རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་བོད་ཀྱི་དུས་བབ་ཀྱི་དྲ་བརྙན་གཏམ་གླེང་ནང་ལ་ཡང་ཨ་ནི་དེ་སྔ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་སུ་ལོ་ལྔའི་རིང་ཨ་ནི་སྲི་ཞུ་བསྒྲུབས་མྱོང་བ་དང་། ཨ་ནི་ཕྱིས་སུ་རབ་ཏུ་བྱུང་སྟེ། རྒྱ་ནག་སྐམ་ས་ཆེན་པོ་གཙོ་བྱས་པའི་རྒྱ་རིགས་མང་པོ་ལ་ནང་ཆོས་ངོ་སྤྲོད་དང་བགྲོ་གླེང་གནང་མཁན་རྒན་ཨ་ནི་འཇམ་དབྱངས་ཀུན་དགའ་ལགས་སུ་བཅར་འདྲི་ཞུ་ཡ་ཡིན། རྒན་འཇམ་དབྱངས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས། ཨ་ནི་ཐོག་མ་དེ་རྒན་ལགས་ངོ་སྤྲོད་མདོར་བསྡུས་ཤིག་གསུང་རོགས། འོ་ནི་བོད་ཀྱི་གསོ་བ་རིག་པ་ཐོན་བདུན་པ་ནས་ཐོན་ཡོང་བ་རེད། དེ་ནས་རྒྱ་གར་91ལོར་འབྱོར་ནས་ཡིན། དེ་ནས་བེ་རི་གསོ་བྱ་སློབ་གྲྭ་སོང་ཡས། འོ་ནས་གཡག་གི་ཡར་འདྲ་ཟིན་ནོ། བོད་ཡིག་གི་དེབ་དེ་ཐོག་མ་དེ་གི་རྩོམ་སྒྲིག་ཚོགས་གཙོ་ཡིན། དེ་དེབ་དེ་ཐོན་ནི་རེད། དེ་རྗེས་འོ་ནས་རྡ་རམ་ས་ལ་འདི་ནས་ལས་ཀ་མེད་ལ་ལོ་གཅིག་བསྡད་ལ། དེ་རྗེས་འོ་ནས་རྒྱ་ལོ་དོན་གྲུབ་དེ་རྗེས་བཀའ་བློན་ཁྲི་པ་ཡིན་དུས། འོ་ནས་རྒྱ་ཡིག་བོད་ཡིག་གཉིས་ཀྱི་ཐོག་ནས་ཡིག་ཚད་བླངས་ཡིན། འོ་ནས་ལས་བྱེད་བོད་ཀྱི་གཞུང་བྱེད་ཉིན་གུང་10ཐམ་པ་འདས་ནི་རེད། དེ་ནང་གི་51རེད། དེ་ནས་ང་དྲིལ་བསྒྲགས་ལས་ཁུངས་ནང་ནས་འོ་ནས་བོད་མིའི་རང་དབང་གསར་ཤོག་གི་རྩོམ་སྒྲིག་པ་དང་། འོ་ནས་གསར་འགོད་པ་གཅིག་ལྕོགས་འདྲ་བོ་ཡིན། ད་ཚེ་རིང་དབང་ཕྱུག་ནས་ང་རྩོམ་སྒྲིག་པ་གཞོན་པ་འདྲ་བོ་གཅིག་དེ་ནས་ལོ་ལྔ་བསྡད་ཡིན། ལགས་སོ། རྒན་ལགས་ཀྱིས་ཅིག་བོད་མིའི་སྒྲིག་འཛུགས་ནང་ལ་སྲི་ཞུ་བསྒྲུབས། ཞབས་ཕྱི་བསྒྲུབས། དེ་ནས་ཅིག་བོད་མིའི་རང་དབང་ཚགས་ཤོག་གི་དེ་འདྲ་གི་རྩོམ་སྒྲིག་པ་གཞོན་པའི་འགན་འཁུར་མྱོང་དེ་འདྲ་འདུག་ཨ་ནི་ཅིག་སྲི་ཞུ་བསྒྲུབས་ལོ་ལྔ་རིང་བསྒྲུབས་རྗེས་དེའི་གཞུག་ལ་ཨ་ནི་རྒན་ལགས་ཅིག་རབ་ཏུ་བྱུང་དགོས་ཡ་གི་ཅིག་འདོད་པ་དེ་ག་འདྲ་འདྲ་བོ་སླེབས་སོང་། དེ་ནས་ཅིག་གྲྭ་པ་བྱས་རྗེས་ཨ་ནི་ཅིག་ལས་ཀ་གཙོ་བོ་ཕྱག་ལས་གཙོ་བོ་ག་རེ་གནང་ཡོད་ན། ད་ང་དང་པོ་བོད་གཞུང་ནས་དགོངས་པ་ཞུ་དུས་སྐབས་ལ་གྲྭ་པ་བྱ་ཡ་གི་བསམ་བློ་འདྲ་མེད། ལགས་སོ། ང་བོད་ནས་ཡོང་དུས་ངའི་སྦྱང་ཡ་ཆེད་ལས་དེ་སྨན་སྦྱང་རེད། ཡིན་ན་ང་དོ་སྣང་དེ་རྩོམ་རིག་ནང་ལ་ཡོད་རེད། ལགས་སོ། དེ་ནས་ངས་ནུབ་ཕྱོགས་པའི་རྩོམ་རིག་མང་པོ་ཀློག་ཡིན། འོ་ནས་དེ་འདྲ་བྱས་ཡོང་དུས་ད་ང་བོད་ནས་ཚུར་བྲོས་བྱོལ་ལ་ཡོང་རྗེས་ངས་གངས་སེང་འཚོལ་དུ་ཕྱིན་པ་ཟེར་དུ་མོ་སྙན་ངག་ཟིག་བྲིས་རེད། རེད་རེད། ད་བོད་ཀྱི་གངས་སེང་དེ་བརླག་སོང་ཟེར། དེ་ངས་བཙལ་གི་ཡིན་ཟེར། ད་དེ་ལ་གོ་དོན་གཉིས་ཡོད། གཅིག་དེ་བོད་ཀྱི་ཕྱི་གི་རང་བཙན་ཤོར་བ། གཅིག་ནི་ཕྱི་གི་རང་བཙན་ཤོར་བ་མ་ཚད་ནང་གི་རིག་གནས་ཀྱི་རང་ཚུགས་ཤོར་བ། ད་ང་ཚོ་བོད་པའི་རིག་གཞུང་འདི་ཡིན་ཟེར་སྔོན་མ་གི་སྲོལ་རྒྱུན་ཙམ་ཅིག་བསྟན་ནས་འགྲིག་གི་ཡོད་མ་རེད། དེང་སང་གི་དུས་ཚོད་ལ་དཔག་པའི་ཡང་འགྲོ་སྟངས་ཅིག་ཆགས་དགོས་ཏེ། ད་སྔོན་མ་གི་འགྲོ་སྟངས་དང་དེང་སང་གི་འགྲོ་སྟངས་གཉིས་ཀྱི་བར་མཚམས་ནས་ད་ང་རང་ཚོ་གི་དུས་ཚོད་འདི་ལ་དཔག་པའི་ད་རིག་གཞུང་གི་རང་ཚུགས་ཟིག་དགོས་གི་སེམས། ལགས། ད་དེ་བཙལ་ཡ་ལ་འོ་ནི་རྒྱ་གར་ཚུར་ཡོང་དུས་ནས་འོ་ནི་ངས་རང་གི་ཚོད་ཀྱི་ད་ཅིག་གནའ་དེང་གི་ཤེས་ཡོན་གཉིས་ཀ་ཅིག་འབད་པ་ཞིག་བྱ་དགོས་གི་བསམ་སོང་། ཡིན་ན་ཡང་ད་ཕྱི་དྲིལ་ལས་ཁུངས་ལ་ང་གསར་འགོད་པ་བྱས་ནས་རྩོམ་སྒྲིག་པ་བྱས་ནས་ལོ་ལྔ་བསྡད་པའི་རིང་ང་དཀའ་ངལ་ག་རེ་འཕྲད་སོང་ལབ་ན། ཆོས་དང་འབྲེལ་བ་གི་ཅིག་མཛད་སྒོ་ཅིག་ངོ་སྤྲོད་བྱེད་དུས་སྐབས་ལ་འོ་ནི་ཆོ་ག་ཕྱག་ལེན་ལ་སོགས་པ་དེ་གི་རྒྱབ་ལྗོངས་གང་ཡིན་དེ་ཚང་མ་ད་བོད་ནང་ནས་རྒྱ་མིའི་སློབ་གྲྭ་ནས་དེ་སྦྱང་ཡ་གོ་སྐབས་མེད་དེ། ད་དགོན་པ་ཁག་སོང་བའི་ཅིག་དེ་ཟིག་ཞིབ་ཚགས་ཅིག་སྦྱང་ན་བསམ་སོང་། ལགས་ལགས། ཡིན་ན་ཡང་ད་རིམ་པས་རིམ་པས་ནི་ང་གྲྭ་པ་བྱས་རེད། གྲྭ་པ་བྱས། ད་ང་སེ་ར་ནས་ལོ་ལྔ་བསྡད་པའི་རིང་ང་ཉི་མ་ཕྱེད་ཀ་ངས་གྲྭ་པ་དེ་ཚོ་ལ་འོ་ནི་སུམ་རྟགས་རིག་གནས་དེ་ཚོ་ཕར་ཁྲིད་རེད། ཉི་མ་ཕྱེད་པ་ང་རང་གི་གྲུབ་མཐའ་ས་ལ་ནས་ཕྱི་ནས་ཚུར་འགོ་ཚུགས་ཀྱི་སྦྱངས་ཡིན། ཡིན་ན་ཡང་ལོ་ལྔ་ཙམ་བསྡད་དེ་གཞུང་གི་དཔེ་གོ་བ་མཁྲེགས་པོ་ཡིན་དུས་ཅིག་ཁ་ཕྱོགས་བཙལ་ངེས་ལ་ཁག་པོ་རེད་ཤག་དེ་ནས་ང་དེ་ཟིག་སེམས་ཤུགས་ཆག་ནས་འོ་ནི་མཚོ་སྣ་རིན་པོ་ཆེ་གི་ཝཱ་ར་ཎ་སི་ནས་གི་ཡན་ལག་གི་མཐོ་སློབ་ཅིག་མོན་ཡུལ་ནས་ཚུགས་ཡོད་རེད། ཨ་རུ་ན་ཅལ་ནང་ལ། དེ་ཡོད་དུས་ད་དེ་ལ་དགེ་རྒན་ཅིག་ལག་ཆར་མེད་ན་ཡ་ཅིག་ཁོ་ཤེས་ཚད་ཀྱི་བཏང་ཉམས་མྱོང་ཡོད་ན་ཅིག་བཏང་ཤོག་ཟེར་ནས་འོ་ནི་ང་བཏང་རེད། དེ་ཡིན་དུས་འོ་ནི་གཅིག་ནི་ང་ཧི་མ་ལ་ཡའི་རི་རྒྱུད་རྒྱ་རྒྱུད་དང་དེ་ཚོ་ཡང་བོད་ལ་ལོ་རྒྱུས་ཐོག་ནས་འབྲེལ་བ་ཡོད་པ། འོ་ནི་ཆོས་དང་རིག་གཞུང་གང་རེ་ཡིན་ན་འབྲེལ་བ་ཡོད་དེ་དེ་ཚོ་ཅིག་ལྟ་སྙིང་བྲོ་སོང་། གཉིས་ནི་དེ་བ་ལ་ད་ཅིག་མཐོ་རིམ་སློབ་གྲྭ་ཅིག་ཡིན་དུས་ཡང་ཅིག་ཁོ་དེ་ཚོ་གི་རང་གི་ནུས་པ་འདོན་ས་ཅིག་ཡོད་ས་རེད་བསམ་ནས་འོ་ནི་ང་ཨ་རུ་ན་ཅལ་ནང་སོང་ལོ་གསུམ་བསྡད་རེད། ལགས་ལགས། དེ་ནས་ཡང་ལོ་གསུམ་ཙམ་གི་གཞུག་ག་ཡང་དགེ་རྒན་འཚང་ཁ་ཡོད་དེ་དེ་ནས་ལག་ཆར་མེད་ན་འགྲིག་གི་མི་འདུག་ཟེར་ཅིག་ཅིག་ཟེར་དེ་ང་བལ་ཡུལ་ལ་སོང་རེད། ལགས། ད་མཚོ་སྣ་རིན་པོ་ཆེ་གི་སློབ་གྲྭ་དེ་དེ་ཁེ་ལ་འོ་ནི་དགེ་བཤེས་ཆ་རེ་ཡོད་རེད་དགེ་རྒན་ནང་ལ། ད་དེ་ཚོ་མཉམ་དུ་ཡང་གྲུབ་མཐའ་དང་དེ་ཚོ་ཅིག་ཚན་རྩལ་ལ་ཅིག་སྐད་ཆ་རེ་དྲིས་ཡོང་དུས་ཡང་ཅིག་ཆོས་ཀྱི་ཕྱོགས་ཁ་ཙི་གེ་ཟིག་གོ་ནི་འདྲ་ཟེར། ཡིན་ད། ལགས་ལགས། དེ་ཡིན་དུས་འོ་ནི་ང་བལ་ཡུལ་ནས་ལོ་དྲུག་བསྡད་པའི་རིང་ང་སློབ་གྲྭ་ཁག་ཅིག་ནས་དགེ་རྒན་མ་སོང་། དགོན་པ་ཁག་ནས་ད་གླ་ཆ་ཉུང་ན་ཡང་ཨུ་ཚུགས་བྱས་ལས་ལོ་དྲུག་བཟོ་ངས་དེ་གི་དཔེ་ཆ་དེ་བསྡད་ནས། ལགས་ལགས། དེའི་རྗེས་ལ་འོ་ནི་བོད་ནང་ནས་2008ནས་བཟུང་འོ་ནི་ཅིག་ལས་འགུལ་འདྲ་བོ་ཤུགས་ཆེན་པོ་ཞིག་སྤེལ། འོ་ནི་ཉི་མ་ང་དང་ཉི་གི་ན་ཆུང་རང་གི་ཆོས་དང་རིག་གཞུང་ཆེད་ལ་དུ་མ་ཡི་གོ་ཡོད་ཅི་ད་སེམས་ཤུགས་ཙི་གེ་ཟིག་འཕར། ད་ད་རེས་ད་དགོན་པ་ནང་ནས་བསྡད་པའི་མ་ཚད་གི་ཚོགས་རྒྱ་ལ་དངོས་སུ་ཞུགས་དགོས་གི་ཟེར་ནས་འོ་ནི་ས་སྐྱ་ཡོང་ངས་ས་སྐྱ་ཀོ་ལེཇ་ནང་ལ་ས་སྐྱ་མཐོ་སློབ་ནང་ལ་གྲྭ་པ་བྱས་བཞག་རེད། དེ་ནས་མཁན་པོ་རྒྱ་མཚོ་ཟེར་ལས་ས་སྐྱ་གི་མཁས་པ་ཆེན་པོ་ཞིག་ཡོད་རེད། འོ་ནི་ཁོང་གི་རྩ་ནས་ད་འགྲོ་མགོན་ཆོས་རྒྱལ་འཕགས་པའི་རྣམ་ཐར་བཟོ་བསྒྱུར། དེ་ནས་བསྡུས་གྲྭ་དང་དེ་ནས་ཅིག་འགོ་བཙུགས་ཅིག་སྦྱངས་ཡིན། དེ་ནས་ལོ་རྗེས་མ་དེ་ལ་ས་སྐྱ་ཆོས་ཚོགས་ནང་ལ་ཡང་གོང་མ་རིན་པོ་ཆེ་ལ་རྒྱ་མི་གི་སྐད་འདྲ་ཅིག་བསྒྱུར་རོགས་བྱས། དེ་མོ་ཡི་ལོ་གཅིག་དེ་ལ། དེ་ནས་ལོ་གསུམ་པ་དེ་རྡོ་རྗེ་གདན་ནས་ཡོང་ནས་འོ་ནི་ང་ན་བཏང་རེད། ན་ཡི་དེ་དེ་ནས་འོ་ནི་བཀའ་བརྒྱུད་ཀྱི་དར་དཀར་དགོན་པ་ཡོད་གི། དེ་ནང་ནས་འོ་ནི་དབྱར་ཁ་གྲྭ་པ་དེ་ཚོ་ལ་རིག་གནས་འདྲ་ཁྲིད། དགུན་ཁ་ད་རྒྱ་མི་མང་ང་ཡོང་ན་རྒྱ་མི་དེ་ཚོ་འབྲེལ་བ་བྱེད། དེ་ལོ་རྗེས་མ་དེ་ལ་གཏེར་ཁ་ཡིག་ཚང་ནང་ལ་རྒྱལ་བ་ཀརྨ་པ་མཇལ་མཁན་དང་འོ་ནི་མི་འགྱུར་རིན་པོ་ཆེ་མཇལ་མཁན་འོ་ནི་རྒྱ་མི་ཚང་མ་རྒྱ་མི་དཔེ་མང་པོ་སླེབས་སོང་། མང་ཆེ་ཤོས་རྒྱ་ནག་གི་རེད། རྒྱ་ནག་གི་ཡར་རྒྱས་ཆེ་ཤོས་ལུང་པ་ད་ཀོང་ཀྲོའུ་འདྲ་བོ། ཧྲང་ཧའེ་འདྲ་བོ། པེ་ཅིན་འདྲ་བོ་དེ་འདྲ་གི་རེད། ད་ག་ནང་བཞིན་འོ་ནི་ཕྱི་ལོགས་ཀྱི་ཐའེ་ཝན། སིང་ག་པུར། མ་ལེ་ཤི་ཡ། ཨ་རི་དེར་དེ་གི་རྒྱ་མི་མང་འདུག་དེ་ཡོང་དེ་འོ་ནི་ངས་རྒྱ་མི་དེ་ཚོ་ལ་སྣེ་ལེན་ཤུགས་ཆེན་པོ་ཅིག་བྱས། རྒྱ་མི་རིགས་ལ་ནང་པའི་ཆོས་དར་བའི་མགོ་དེ་འོ་ནི་མང་ཆེ་ཤོས་ཤིག་ད་དེ་རྩོད་པ་ད་ཅིག་བཤད་ཚུལ་འདྲ་མི་འདྲ་ད་ཡོད་གི། ཡིན་ན་གཙོ་རྒྱུགས་ཆེ་ཤོས་དེ་དུས་རབས་དང་པོ། སྤྱི་ལོ་དུས་རབས་དང་པོ་ནས་འོ་ནི་རྒྱ་ནག་གི་ནང་ཆོས་དར་ར་ཟེར་གོ་གི། དེ་མ་ཚད་ནང་པའི་ཆོས་ཀྱི་འོ་ནི་ཐེག་པ་ཁོ་ཚོ་ཐེག་པ་ཆེན་པོ་ཡིན་ཟེར་གོ་རེད། ཐེག་པ་ཆེན་པོ་གི་ཆོས་ལས་ད་ཆོས་ཀྱི་དཔེ་ཆ་དེ་ཚོ་དབུ་མ་རང་རྒྱུད་པ། འོ་ནི་ཐལ་འགྱུར་བ། འོ་ནི་སེམས་ཙམ་པ་གི་གཞུང་མང་ཆེ་ཤོས་ཅིག་ཁོ་ཚོ་བསྒྱུར་ཡོད་རེད། ཁོ་ཚོ་ཡང་ང་ཚོ་ནང་བཞིན་བཀའ་འགྱུར་གྱི་བསྟན་བཅོས་ཚོ་ཡོད་རེད། ཡིན་ན་ཡང་ད་རྒྱ་ནག་ལ་ཆོས་དར་ཡ་དེ་རྒྱལ་ཐོག་ཁ་ཤས་ཀྱི་རིང་ལ་ཤུགས་ཆེན་པོ་དེ། ཡང་ཁ་ཤས་ལ་རྒྱུན་ཆད་དེ་འདྲ་བྱས་ནས་བོད་པ་ནང་བཞིན་བརྒྱུད་པ་ཟམ་མ་ཆད་པ་དེ་མོ་དར་མེད་གི། དེ་སྒང་ཁོ་ཚོ་ལ་ཡང་གྲུབ་མཐའ་མང་པོ་ཡོད་གི། གྲུབ་མཐའ་ཁག་བརྒྱད་ཟིག་དར་ཡིན་ས་རེད། ད་ལྟའི་ཆ་དེ་ལ་འོ་ནི་ཁོ་ཚོ་གི་མཁན་ཏེན་ཙུང་ཟེར་གོ་ནི་དེ་སེམས་ལྡན་པའི་གྲུབ་མཐའ་དེ་དང་འོ་ནི་ཇིན་ཐུ་ཟེར་གོ་ག་འོ་ནི་མགོན་པོ་འོད་དཔག་མེད་ཀྱི་ཞིང་ཁམས་རེད། རེད་རེད། ད་དེ་གཉིས་ཀ་གྲུབ་མཐའ་དེ་གཉིས་ཀ་མིན་ནི་ལྷག་མེད་ཡིན་ས་རེད། དེ་གཉིས་ཀའི་ནང་ནས་ད་ཏེན་ཙུང་གི་ལྟ་བ་དེ་ཚོ་འཇར་པན་ནས་མ་གཏོགས་ཡོད་མ་རེད་ཟེར་གོ། དེ་སྒང་ལ་ད་རྒྱ་མི་གི་ཆོས་བཤད་ཡ་དེ་གཙོ་བོ་གཅིག་སེམས་ཙམ་པ་གི་ལྟ་བ་འདྲ་བོ་གཅིག་བཤད་གོ། བོད་པ་མང་ཆེ་ཤོས་ད་དབུ་མ་པ་རེད་བ། དབུ་མ་ཐལ་འགྱུར་བ་རེད་བ། དེའི་སྒང་ལ་འོ་ནི་རྒྱ་མི་གི་ཆོས་བཤད་མཁན་དེ་ཚོ་གི་རྒྱལ་རབས་ལོ་རྒྱུས་སྒང་རྒྱ་ནག་གི་རིག་གཞུང་གི་རྩ་བ་དེ་ཆབ་སྲིད་དང་དཔལ་འབྱོར་དང་འཇིག་རྟེན་འདི་གི་ཁོ་འཚོ་བ་རེད་མ་གཏོགས། ད་ནང་ཆོས་དང་འོ་ནི་ཁུང་ཙི་གི་ལྟ་བ་དང་ཅིག་ཏའོ་ཅའོ་ཟེར་གོ་ནོ་འདི་ཅན་པོ་འདི་ཁོ་ཚོ་དེ་གི་ཟུར་བཤད་འདྲ་བོ་ཅིག་ཁོ་རང་ཚོ་གི་རིག་གཞུང་ལྟེ་བ་དེ་མ་རེད། དེ་གི་ཟུར་གི་མཐའ་རྒྱན་འདྲ་བོ་ཅིག་རེད། རྒྱལ་རབས་ལོ་རྒྱུས་སྒང་ནས་ཁོ་ཚོ་ནང་ཆོས་དེ་འདྲ་བྱས་ནས་དར་ཡོང་བ་ཅིག་རེད་འདུག་དེའི་སྒང་ལ་འོ་ནི་ཉེ་བའི་དུས་རེ་སྐད་ལ་རྒྱ་ནག་མང་པོ་ཅིག་གིས་ད་དེང་རབས་ཀྱི་ནུབ་ཕྱོགས་པ་དང་གདོང་ཅིག་ཐུག་ཡོང་དུས་འོ་ནི་རྒྱ་ནག་མང་པོ་ཅིག་གིས་དཔེ་དེང་རབས་པ་ལ་དཔེ་ལྟ་ཡ་དེ་འཇར་པན་ལ་དཔེ་བལྟས། འཇར་པན་དེ་ཚོ་གིས་ད་དེང་སང་དབྱིན་ཇི་གི་བྱེད་སྟངས་དེ་ཚང་མ་ཚུར་ཅིག་ད་སྐད་གཅིག་པུ་མ་གཏོགས་ཤོད་ཡོང་གོ་ར། དེ་འདྲ་བོ་ཅིག་ད་ཁ་བཙན་གྱི་ལ་རྒྱ་དེ་རྒྱ་མི་གི་ལ་རྒྱ་ཟེར། འོ་ནི་རིག་གཞུང་དེ་ཚོ་འགྲེལ་བཤད་རྒྱག་སྟངས་དེ་ད་དེང་སང་གི་ནུབ་ཕྱོགས་པའི་མཚན་ཉིད་རིག་པ་དེ་ལྟ་གྲུབ་རྒྱབ་ལྗོངས་དེ་གི་ཐོག་ནས་ད་ཚུར་ཡང་བསྐྱར་བསྐྱར་འབྲི་རྒྱག་གོ་འདྲ་བོ། དེ་མོ་གི་རྒྱ་ནག་ལ་ད་ག་རང་གི་དེ་གི་དེ་མོ་གི་ཁོར་ཡུག་ཅིག་བྱུང་། དེ་གི་ནང་ནས་འོ་ནི་ནང་ཆོས་ཉམས་ཆག་ཞིག་སོང་། ད་ནང་ཆོས་གཅིག་པོ་མ་རེད། རྒྱ་ནག་གི་སྲོལ་རྒྱུན་རིག་གཞུང་ཚང་མ་དེ་འདྲ་ཉམས་ཆག་སོང་། དེ་སྒང་ལ་འོ་ནི་དམར་ཤོག་གི་ལྟ་བ་གི་མར་ཅིག་བདེ་བདེ་ཅིག་བཏང་ཡོང་དུས་ད་ངས་བྱས་ན་80་གྲངས། སྤྱི་ལོ་དུས་རབས་གོང་མ་གི་ད་80་གྲངས་གི་མཇུག་དེ་བར་དུ་ད་རྒྱ་ནག་གི་ནང་ཆོས་དེ་ཉམས་ཆག་ཞེ་པོ་ཤོར་སོང་ཟེར་བསམ་གི་འདུག་ད་དེ་གི་རྗེས་ནས་འོ་ནི་རྒྱ་ནག་ནང་ང་འོ་ནི་དམངས་གཙོ་གི་ཐེན་ཨན་མེན་གི་ད་གནམ་བདེ་སྒོ་མོ་ཆེ་གི་སྲང་དེ་ཅིག་བསླངས་པའི་རྗེས་ལ་འོ་ནི་རྒྱ་ནག་མང་པོ་ཅིག་རྒྱ་མི་མང་པོ་ཅིག་དམར་ཤོག་གི་ལྟ་བ་ལ་འདོད་པ་མ་ཁེངས། ད་འདོད་པ་མ་ཁེངས་དེ་ཤེས་ཡོན་པ་དེ་ཚོ་ཆབ་སྲིད་ལ་དོ་སྣང་ཡོང་མཁན་དེ་ཚོ་གིས་དམངས་གཙོའི་ཚོགས་ཁག་ལ་འདི་མོ་གི་ལས་འགུལ་སྤེལ། འོ་ནི་སྒྱུ་རྩལ་ལ་དོ་སྣང་ཡོང་མཁན་དེ་ཚོ་གིས་རྩོམ་ལ་དེ་མོ་དེ་བྲིས། རི་མོ་ལ་དེ་མོ་བྲིས། ད་ཆོས་ལ་དོ་སྣང་ཡོང་མཁན་དེ་ཚོ་གིས་འོ་ནི་ཕྱི་ནས་ཕ་མེས་བརྒྱུད་པའི་ནང་ཆོས་དེ་ལ་བསྐྱར་དུ་དོ་སྣང་ཅིག་བྱུང་། དེ་ནས་ཡེ་ཤུ་ཆོས་གསར་དུ་ཞུགས་མཁན་མང་པོ་ཡོད་རེད་ཟེར། ད་དེ་འདྲ་ཅིག་གི་རྒྱབ་ལྗོངས་འོག་ནས་འོ་ནི་དེང་སང་གི་རྒྱ་མི་དེ་ཚོ་ནང་ཆོས་ལ་དོ་སྣང་འདྲ་བོ་དཔེ་མི་སྲིད་ཡག་པོ་རེད། དེ་མ་ཚད་རྒྱ་མི་ད་དེང་སང་ཡར་རྒྱས་ཞེ་པོ་ཆེ་ཡོད་དེ། ཡར་རྒྱས་ཆེ་བའི་ལུང་པ་དེ་ཚོ་གི་མྱི་གི་གཤིས་ཀ་ཡག་པོ། སྤྱིར་བཏང་གི་རྨང་གཞི་གི་ཤེས་ཚད་ཡག་པོ། དེ་མོ་ཡིན་དུས་འོ་ནི་ཁི་ག་ཆོས་འདྲ་བོ་ཅིག་ཧ་ར་འགྲེལ་བཤད་རྒྱག་ཐུབ་ན་དེ་གོ་བ་འདྲ་བོ་ལམ་སང་ལམ་སང་ལེན་ཐུབ་མཁན། ད་ལྟའི་གནས་སྟངས་དེ་འདྲ་ཅིག་རེད་བསམ། ལགས་སོ་ལགས་སོ། ང་ཚོ་བོད་པ་རང་གི་སྤྱི་ཚོགས་ནང་ཡིན་ན་ཅིག་མི་མང་པོ་ཞིག་གིས་ནང་ཆོས། མི་མང་པོ་མང་ཆེ་བ་ཟིག་གིས་ཅིག་ནང་ཆོས་ཟེར་དུས་ཅིག་ཧ་མ་གོ་བའི་ཐོག་ནས་ཅིག་རྨོངས་དད་ཟེར་གོ་ར། རྨོངས་དད་ཀྱི་ཐོག་ནས་བྱས་པ་དང་། མང་པོ་ཅིག་དེ་འདྲས་ཤིག་ཆགས་བསྡད་འདུག་ཨ་ནི་རྒན་ལགས་ལ་ཅིག་རྒྱ་མི་དེ་ཚོའི་ཐོག་ནས་དེ་འདྲའི་ཐོག་ལ་དཀའ་ངལ་ག་རེ་འཕྲད་ཡོད་ན། ད་དེ་རྒྱ་མི་ང་ཚོ་ངོས་ནས་རྒྱ་མི་ལ་ངས་བྱས་ན་རྒྱ་མི་ཁོ་རང་ཚོ་ལ་རྒྱ་མི་ལ་ནང་ཆོས་ལ་དོ་སྣང་ཡོང་མཁན་མང་ཆེ་ཤོས་གཅིག་ནི་དཔལ་འབྱོར་ཡག་པོ། གཉིས་ནི་སྤྱིར་བཏང་གི་རྨང་གཞི་གི་ཤེས་ཚད་ཡག་པོ་ཡིན་ཏེ། ཁོ་ངོས་ནས་ཁོ་རང་ཚོ་ངོས་ནས་ད་ཡག་པོ་ཅིག་སྦྱངས་བསམ་གྱི་འདུག་ཡིན་ནའང་དེ་བསམ་པ་ནང་བཞིན་ད་ཁོ་ཚོ་ནང་ཆོས་དེ་འདྲ་སྦྱང་ས་གི་ཁོར་ཡུག་ཡག་པོ་ཅིག་རྒྱ་ནག་ནང་ལོགས་ཡིན་ན་ནང་ཆོས་རྨང་གཞི་ཡོད་མ་རེད། དེ་ནས་བོད་ནང་ཕར་སྦྱང་གི་འགྲོ་ན་ནི་རྒྱ་མིའི་གཞུང་གིས་གདན་ས་གསུམ་59་ནས་མར་བཀག་ནས་ད་གྲྭ་པ་ཚད་བཟུང་བསླབ་པ་སློབ་གཉེར་ཡག་པོ་མེད་པ་བཟོས་བཞག་ར། དེ་ནས་པཎ་ཆེན་རིན་པོ་ཆེ་གྲོངས་པའི་རྗེས་ལ་འོ་ནི་པཎ་ཆེན་རིན་པོ་ཆེ་གི་ཅིག་དགོན་པ་ཁག་དང་། མཐོ་རིམ་ནང་བསྟན་སློབ་གྲྭ་པེ་ཅིང་གི་དེ་ཚང་མ་མར་བཀག་བཞག་ར། ད་དེ་རྗེས་ལ་ལྷག་བསྡད་མཁན་ཅིག་གསེར་རྟ་བླ་རུང་དགོན་པ་ཡོད་ར། དེ་བླ་བྲང་དགོན་པ་འགྲོ་དུས་འོ་ནི་ག་ལེ་ག་ལེ་བླ་བྲང་ཞིག་རྗེས་ཡོང་དུས་དེ་བཀག་ཡོང་དུས་ད་ཁོ་ཚོ་རྒྱ་གར་ཚུར་ཡོང་ར། ད་རྒྱ་གར་ཚུར་ཡོང་དུས་ད་ང་ཚོ་དངོས་གནས་ད་རྒྱ་མི་ལ་ནང་ཆོས་བཤད་སྟངས་ལ་གྲ་སྒྲིག་ཅིག་དགོས་ཀྱི་རེད། ད་དངོས་གནས་བྱས་ན་སེམས་ཀྱི་ནང་ལ་ད་དབྱིན་ཇི་དེ་ཚོ་ང་ཚོ་ག་འདྲ་བཤད་ཀྱི་ཡོད་མེད་མི་ཤེས། ད་རྒྱ་མི་ལ་བཤད་སྟངས་དེ་ངས་འདི་ལྟ་བསྡད་ན་ཆོས་བརྒྱུད་ཁག་རེ་རེ་གི་སོ་སོ་ལྟ་བ་ཅིག་བཤད་འགྲོ་ར། དངོས་གནས་བྱས་ན་རྩ་བའི་ད་བོད་པའི་ནང་ཆོས་ཚང་མ་དབུ་མ་ཐལ་འགྱུར་བ་ལྟ་བ་གཅིག་རེད། ཡིན་ན་ཡང་ད་དེ་བཤད་སྟངས་སྒང་ནས་འོ་ནི་དེ་ལ་འགྲེལ་རྒྱག་སྟངས་ཅིག་ཐ་ན་མིང་ཚིག་བེད་སྤྱོད་སྟངས་ད་བར་ན་སྐད་འདྲ་བོ་གི་རྙིང་མ་པ་འདྲ་བོ་ཡིན་ན་རྫོགས་པ་ཆེན་པོ་ཟེར་ཅིག་བཤད། འོ་ནི་བཀའ་བརྒྱུད་པའི་ཕྱག་རྒྱ་ཆེན་པོ་ཟེར་ཅིག་བཤད། ས་སྐྱ་གི་ལས་འབྲས་ཟེར་ནི་ཅིག་བཤད། འོ་ནི་དགེ་ལུགས་པ་གི་སྟོང་ཉིད་ཟེར་ཅིག་བཤད། ཡིན་ཡང་དོན་གྱི་གཅིག་པ་ར། ཡིན་ན་ཚིག་དེ་འདྲ་ཚིག་རིས་ཆོད་སྟངས་དེ་འདྲ་བྱེད། ད་ག་ནང་བཞིན་འགྲེལ་རྒྱག་སྟངས་དེ་དེ་ཚོ་མ་འདྲ་དེ། དེ་ནས་རྒྱ་མིའི་ལེའུ་དང་པོ་བ་དེ་ཚོ་ཅིག་འཁྲུག་འགྲོ་མཁན་ཅིག་བླ་མ་འདི་གི་རྩ་སོང་ན་ཡང་འདི་འདྲ་བོ་ཅིག་འགྲེལ་བཤད་བྱེད། ཕར་ཚོགས་སོང་ན་ཡང་གཞན་དག་ཅིག་རྒྱག་གི་ཡོད་པའི་བཟོ་འདྲ་བོ། ད་ང་ཚོ་གི་ཕར་ནང་པའི་ཆོས་བཤད་དེ་སྐད་ལ་ད་རྩ་བའི་བོད་པའི་ནང་པའི་ཆོས་ཚང་མ་གཅིག་པ་ཡིན་པ། དེའི་སྒང་ནས་ད་སོ་སོ་གྲུབ་མཐའ་དེ་ད་ཕར་ཅིག་ཤིག་གི་གཅིག་ནས་གཅིག་དང་བྱེ་བྲག་གཅིག་གཅིག་ལས་དེ་འདྲ་ཅིག་ཕར་རྒྱུས་ལོན་ཅིག་ངོ་སྤྲོད་བྱ་ཐུབ་ན་ད་དཔེ་མི་སྲིད་ཡག་པོ་ཡོད་ས་རེད་བསམ་སོང་། ད་ང་བར་དུ་དེ་འདྲ་ཅིག་མེད་པའི་བཟོ་འདྲ་བོ་ཞིག་ད་ང་འདྲ་བོ་ཅིག་ན་ཕར་ཆོས་བཤད་ཐུབ་ཡག་གི་ད་ང་ལ་ཆ་རྐྱེན་ཡོད་མ་རེད། ཡིན་ན་ཡང་ང་ལ་ག་རེ་ཆ་རྐྱེན་ཡོད་རེད་ལབ་ན་གཅིག་ནི། བོད་པའི་སྲོལ་རྒྱུན་གྱི་ཆོས་འགྱོ་སྟངས་དེ་ཚོ་ད་ཆོས་ཀྱི་ཆོས་འབྱུང་དེ་ཚོ་ངས་དེ་ཚོ་ལྟ་ཡིན། གཉིས་ནི་དེང་སང་གི་ཅིག་སྤྱི་ཚོགས་ཀྱི་འགྱོ་སྟངས་དང་རྒྱ་མི་དེ་ཚོའི་བསམ་བློ་བཏང་སྟངས་གཤིས་ཀ་དེ་ཚོ་དེ་ཚོ་བརྗོད་ཡོད་རེད། འོ་ནི་གསུམ་ནི་འདི་རེད། རྒྱ་སྐད་བཤད་བསྡད་ཡོད་རེད། སྐད་དང་ཡི་གེ་བཞི་ནི་ང་གྲྭ་པ་དཀྱུས་མ་ཅིག་ཡིན་ཏེ་རྒྱ་མི་དེ་ཚོ་གི་བླ་མ་ཆེ་དེ་ཚོ་མདུན་ན་སོང་ན་འདི་དགེ་བཤེས་ཅིག་གང་ཡག་ཡག་བཤད་ན་མ་ནི་སེམས་ཀྱི་ཁོ་ཅིག་འགལ་བ་དེ་ཚོ་བཤད་ཐུབ་ཀྱི་མི་འདུག་ག་ད་ང་ཚོ་གྲྭ་པ་དཀྱུས་མ་ཡིན་ཏེ་འོ་ནི་དྲ་ལན་བརྒྱུད་ནས་ངས་ཆོས་ངོ་སྤྲོད་ལས་ན་ལན་པོ་མི་འདུག་རྩོད་པ་བརྒྱབ་ད། རྩོད་པ་ཅིག་བརྒྱབ་འགྲོ་དེ་འོ་ནི་དེ་ནས་ཅིག་སོ་སོ་ལ་བློ་སྐྱེད་རག་ག་འོ་ནི་ཁོ་ཚོ་ལ་ཡིན་ན་ཅིག་སེམས་ཀྱི་དོགས་པ་དེ་ཚོ་ཅིག་ཚ་བོ་ཚ་བོ་སྒང་ནས་ལངས་ཐུབ་པ་འདྲ་བོ་ཅིག་དེ་འདྲ་ཅིག་བྱུང་སོང་བསམ་སོང་། ལགས་སོ། རྒན་ལགས་ཀྱིས་ད་ལྟ་བར་དུ་ཅིག་ད་རྒྱ་རིགས་མང་པོ་ཅིག་ལ་ཅིག་མཉམ་དུ་གཤིབས་ཡོད་རེད་བ། མཉམ་དུ་གཤིབས་ནས་ད་ང་རྒྱ་རིགས་དེ་ཚོ་མཉམ་དུ་གཤིབ་ཡག་གི་ཐབས་ལམ་ཡག་ཤོས་དེ་ག་རེ་རེད་བསམ་གི། ཐབས་ལམ་ཡག་ཤོས་དེ་ཁོ་རང་ཚོས་དེང་སང་ནང་པའི་ཆོས་ལ་དོ་སྣང་བྱ་གི་ཡོད་རེད། ད་ནང་པའི་ཆོས་ནང་ལ་དོ་སྣང་བྱེད་ཡ་དེ་ཕྱོགས་གཅིག་དབྱིན་ཇི་དང་དེ་ཚོ་གི་ལད་མོ་གཅིག་རེད་བ། དེ་གི་ཕྱོགས་གཉིས་དེ། འདི་རེད། ཁོ་རང་ཚོ་དངོས་གནས་དྲང་གནས་ཡར་རྒྱས་ཆེ་བའི་སྤྱི་ཚོགས་དེ་ནང་ཚོ་ལ་དབྱིན་ཇི་ལུང་པ་ལ་དཀའ་ངལ་གང་འཕྲད་པ་ནང་བཞིན་ཁོ་ལ་ཅིག་འཚོ་བ་གི་གནོན་ཤུགས་ལས་འགན་འགྲན་བསྡུར་གི་གནོན་ཤུགས་འགྲན་རྩོད་གི་གནོན་ཤུགས་མང་པོ་ཅིག་ཡོང་གི་ཡོད་དེ་དེ་སེམས་ཀྱི་བདེ་བ་ཅིག་འདོད་ཀྱི་ཡོད་ས་རེད། རིགས་གཅིག་རིགས་གཅིག་ད་དུང་རྒྱ་ནག་གི་ཤེས་ཡོན་ཅན་མང་པོ་ཅིག་ལ་འདི་འདྲའི་གི་ལྟ་སྟངས་ཅིག་འདུག་ག་དཔེར་ན་ཝེ་ཅིན་ཧྲི་འདྲ་བོ་ཅིག་ཡིན་ན་རྒྱ་ནག་གུང་ཁྲན་གྱིས་རྒྱ་མི་རིགས་དང་གྲངས་ཉུང་མི་རིགས་ལ་སྡུག་པོ་བཏང་ཡག་གི་གྱོང་གུན་ཆེ་ཤོས་དེ་མི་ག་ཚོད་བསད་པ་དང་རྒྱུ་ག་ཚོད་འཕྲོག་པ་དེ་ཚོ་མ་རེད། དེ་ལས་ཀྱང་སྡུག་པ་དེ་རྒྱ་ནག་ལ་ལོ་ངོ་5000་གི་སྲོལ་རྒྱུན་གྱི་རིག་གཞུང་ཡོད་པ་ཚང་མ་རྩ་མེད་བཏང་རེད། ད་དེ་གྱོང་ཆེ་ཤོས་རེད། ད་རིག་གཞུང་དེ་ཡང་བསྐྱར་བསྐྱར་གསོ་བྱེད་དགོས་འདུག་རྒྱ་མི་རིགས་ཀྱི་མི་རྒྱུད་ཅིག་སྤུས་ཚད་ཡར་མཐོར་གཏང་དགོས་འདུག་དེ་བཏང་ཡ་ལ་འོ་ནི་ཁོ་ཚོ་གི་རིག་གཞུང་དེ་ཡར་ཡང་བསྐྱར་བསྐྱར་གསོ་བྱེད་དགོས་འདུག་ད་དེ་བསྐྱར་གསོ་བྱེད་ཡ་ལ་འོ་ནི་ནང་པའི་ཆོས་དེ་རྒྱ་ནག་གི་རིག་གཞུང་གི་ད་གྲུབ་ཆ་ཅིག་ཆགས་ཡོད་དེ། དེ་ཡར་བསྐྱར་གསོ་བཏང་ཡ་དེ་དཔེ་མི་སྲིད་ཕན་ཐོགས་ཆེན་པོ་རེད། ད་དེ་བྱེད་ཡ་གི་ཁུངས་འདྲ་བོ་དེ་བོད་པ་གཏུག་ས་ཡོད་དེ། བོད་པའི་ནང་པའི་ཆོས་དེ་ཡག་གི་ཐག་ཆོད་ཅིག་སྦྱངས་ན་རྒྱ་མི་རིགས་རང་ལ་ཕན་གི་འདུག་ཅེས་ནས་ཤེས་ཡོན་པ་ཚོ་གིས་དེ་འདྲ་འབོད་སྐུལ་ཞུ་གི་ཡོད་རེད། རྒན་ལགས་རང་གིས་ད་ལྟ་བར་དུ་ཅིག་བོད་ཡིག་ནང་ལ་སྙན་ངག་བྲིས་ཤག་ཨ་ནི་རྒྱ་ཡིག་ནང་ལ་སྙན་ངག་དེ་འདྲ་བྲིས་འདུག་ཨ་ནི་སྔོན་མ་རྩོམ་སྒྲིག་བོད་མིའི་རང་དབང་ཚགས་ཤོག་གི་རྩོམ་སྒྲིག་པ་གཞོན་པ་དེ་འདྲ་འགན་འཁུར་མྱོང་འདུག་ཅིག་སྙན་ངག་གི་ཅིག་གཙོ་བོ་དེ་ག་རེའི་སྐོར་ལ་བྲིས་ཡོད་ན་རྒན་ལགས། ད་ང་བོད་ནང་ལ་ཡོད་དེ་རྩོམ་རིག་ལ་དོ་སྣང་ཆེན་པོ་རེད། དེ་ཡང་ནུབ་ཕྱོགས་པ་གི་རྩོམ་རིག་དེ་ཚོ་ཀློག་ཡིན། འདི་ར་ཤི་ཡ་གི་ལེའུ་ཐོར་སི་ཐེ་གི་ཨན་ན་ཁ་རེ་ཉི་ན། འོ་ནི་ཅིག་དེ་ལ་སོགས་པ་དེ་འདྲའི་དུས་རབས་19་པ་དང་དེ་འདྲ་གི་ནུབ་ཕྱོགས་པའི་རྩོམ་རིག་མང་པོ་ཀློག་ཡིན། དེ་ནས་རྒྱ་གར་ཚུར་ཡོང་དུས་རྗེས་མ་སོ་སོ་རང་གི་ཡ་ཅིག་སྒྲུང་འདྲ་བོ་དེ་འདྲ་བཙན་སྒྲུང་འདྲ་བོ་དེ་འདྲ་ནོ་བེལ་དེ་འདྲ་འབྲི་གི་མི་འགྲོ་དེ་འདྲ་དྲན་མྱོང་། ཡིན་ན་ཡང་ད་ནོ་བེལ་ཅིག་འབྲི་ཡ་ལ་སྤྱི་ཚོགས་ཆ་ཚང་རྒྱུས་ལོན་དགོས་རེད། ལྷག་པར་དུ་བོད་པ་འདྲ་བོ་ཅིག་ནི་བར་ན་བོད་ནང་ལ་སྒྲུང་འབྲི་མཁན་མང་པོ་ཡོད་རེད། ད་བོད་པའི་རིག་གཞུང་གི་ཁོངས་དེ་དམངས་ཁྲོད་ཀྱི་ཕོག་ཁལ་ཅར་དམངས་ཁྲོད་ཀྱི་རིག་གཞུང་འདྲ་བོ་ཅིག་ལ་འདི་འདྲའི་དོན་ཚན་སྦྱོར་གྱི་འདུག་མ་གཏོགས། བོད་པའི་ལྟ་གྲུབ་མཚོན་ཐུབ་ན་ནང་པའི་ཆོས་གཞུང་དེ་ད་ཁོ་ཆོས་ཅིག་ནས་མ་བལྟས་ན་ལྟ་གྲུབ་ཅིག་ནས་སྦྱང་དགོས་དེ་ཅིག་ཤེས་དགོས་ར། ད་དེ་ཤེས་ཐུབ་ཡ་གི་དེ་འདྲའི་གི་སྒང་ལ་འབད་རྩོལ་བྱེད་མཁན་མི་འདུག་ད་ང་རང་ཡིན་ན་ཅིག་ཉོ་ཁ་བྱས་ནས་ད་ཡིན་ན་ནང་པའི་ཆོས་རྒྱ་ཆེན་པོ་གཏིང་ཟབ་པོ་ཡིན་དེ་ཅིག་དེ་སྒང་ལ་ཅིག་གང་ཚུགས་ར། དང་པོ་ཁོ་རང་ལྟ་གྲུབ་ཁོ་རང་མ་ཤེས་དེ་འོ་ནི་རྒྱ་གར་ནང་ལ་སྤྱིར་བཏང་གི་རྩོམ་རིག་ཁོར་ཡུག་མི་འདུག་དེ་འདྲ་ཅིག་ཡོང་དུས་ང་ཅིག་རྩོམ་རིག་སྐོར་ལ་ཅིག་ལོ་ཆུང་ཆུང་འདི་དོ་སྣང་བྱས་མ་གཏོགས་རྒྱ་གར་ནང་ནས་མུ་མཐུད་ནས་ཅིག་དེ་སྒང་ལ་རིག་པ་འདྲ་བོ་སྒྲུབ་ཐུབ་མ་སོང་། ད་ངས་སྙན་ངག་ཁ་ཤས་བྲིས་ཡ་དེ་ཅིག་སེམས་ཤུགས་འདྲ་བོ་ཅིག་ཡིན། བོད་ནང་ལ་འོ་ནི་གངས་སེང་འཚོལ་དུ་ཕྱིན་པ་ལས་དེ་ར། དེའི་རྗེས་ལ་འདི་ནི་རྟ་ཟེར་ཅིག་བྲིས་ཏེ། དེའི་རྗེས་ལ་སེམས་ཅན་ཁ་བ་ཟེར། ད་འདི་ཚང་མ་སོ་སོ་ལུང་པ་ལ་ཞེན་ཁོག་དང་ཅིག་སོ་སོ་རང་གི་ད་འཚོལ་སྙེག་ཟིག་བ་ར། དེ་མུ་མཐུད་ནས་ཅིག་སྙེག་པའི་བརྒྱུད་རིམ་ཁྲོད་ཀྱི་དཀའ་ངལ་དང་ཅིག་ད་ཕུགས་སེམས་མཚོན་པ་འདྲ་བོ་ད་གཏོང་ཟིག་ལགས་ལགས། ཨ་ནི་ད་དགེ་ལགས་ཀྱི་ད་ལྟ་མི་ཚེ་དགེ་ལགས་ཀྱི་མི་ཚེ་ནང་ལ་ཅིག་མི་ཚེ་ལོ་རྒྱུས་ནང་ལ་ཅིག་ཕྱག་ལས་མང་པོ་ཞིག་བསྒྲུབས་ཤག་ད་རྩོམ་སྒྲིག་རྩོམ་པ་པོ་བྱེད་མྱོང་འདུག་ཅིག་དེ་ནས་རྩོམ་སྒྲིག་པ་བྱེད་མྱོང་འདུག་དེ་ནས་བོད་མིའི་སྒྲིག་འཛུགས་ལ་སྲི་ཞུ་བསྒྲུབས་ཤག་ཨ་ནི་དེ་ཞིག་ལ་ཅིག་རབ་ཏུ་བྱུང་རྗེས་ཡང་ཅིག་ཕ་ཡུལ་དང་རྒྱ་གར་གྱི་དགོན་སྡེ་ཁག་ལ་ཅིག་རིག་གནས་དཔེ་ཁྲིད་བྱེད་ག་དེ་འདྲའི་མང་པོ་ཕེབས་ཤག་དགོན་པ་མང་པོ་ལ་ཕེབས་ཤག་ཨ་ནི་ད་ལྟའི་ཆ་ཡིན་ན་མུ་མཐུད་ཅིག་རྒྱ་མི་ཚོ་ལ་ནང་ཆོས་ངོ་སྤྲོད་དང་ནང་ཆོས་སྐོར་ལ་བགྲོ་གླེང་སོགས་དེ་འདྲའི་གནང་བསྡད་ཡོད་རེད། དེ་གནང་ཡོང་དུས་ད་དགེ་ལགས་རང་ལ་ད་ལྟ་བར་དུ་ཅིག་ད་འདི་བརྒྱུད་རིམ་འདིའི་ཁྲོད་ནས་ཉམས་མྱོང་ཆེ་ཤོས་འདྲ་བོ་ག་རེ་ཐོབ་སོང་དགོངས་ཀྱི་འདུག་ད་ངས་བྱས་ན་དེ་རེད། ང་ཚོ་བོད་པའི་དཀའ་ངལ་དེ་ཕྱི་ནས་རང་བཙན་ཤོར་བ་རེད་བ། ཆབ་སྲིད་ཀྱི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་དབང་ཆ་ཚང་མ་ཤོར་བ་རེད། ཡིན་ན་ནང་ནས་ག་རེ་རིག་གཞུང་གི་རང་ཚུགས་ཤོར་བ་རེད། ད་ཕྱི་གི་རང་བཙན་ཤོར་བ་དེ་རྒྱ་མིའི་ཐོག་ནས་བརྩད་ན་འགྲིག་གི་འདུག་ག་དབང་ཆ། ཡིན་ན་ཡང་ནང་གི་རང་ཚུགས་དེ་སོ་སོ་རང་གིས་བསྐྲུན་དགོས་འདུག་ག་ད་ནང་གི་རང་ཚུགས་དེ་གཅིག་ནས་སྲོལ་རྒྱུན་གྱི་ཅིག་ཆོས་དང་ད་རིག་གཞུང་དེ་ཚོའི་བར་ཅིག་བཏང་ངོ་ཡ། གཉིས་ནས་དེང་སང་གི་ཤེས་ཡོན་དེ་ཉན་དུ་ཅང་ད་ང་རང་དེ་ཞོར་ལ་རྒྱ་ཡིག་བརྒྱུད་ནས་ད་ངས་དབྱིན་ཇི་ཞེ་དྲག་ཀློག་ཐུབ་མེད་མོད། རྒྱ་ཡིག་བརྒྱུད་ནས་ད་དེང་སང་གི་ཤེས་ཡོན་དང་འབྲེལ་བ་ཀློག་གི་བསྡད་ཡོད། གཉིས་ཀ་ཉན་དུ་ཉན་དུ། དེ་འདྲ་བྱས་ནས་ད་དེ་གཉིས་ཀྱི་བར་ནས་ད་ཅིག་བོད་པ་རང་གི་ད་ཁྱད་ཆོས་ཅིག་ངོ་མ་གི་དེ་གཞི་ལ་བཞག་པའི་ཐོག་ནས་ད་ཁྱད་ཆོས་གསར་བ་ཅིག་ཡར་མི་རིགས་དེ་གི་ངོ་བོ་གསར་བ་ཅིག་ད་ཡར་ཅིག་དེ་འདྲ་གི་ལན་ཁ་ཅིག་རྙེད་མི་ཡོང་ཟེར་ནས་ད་ངོ་མ་ནི་ང་རེ་བ་དེ་རེད། དེ་སྒང་ལ་ད་འདི་འདྲ་ཤུགས་རྒྱག་ཡོང་དུས་ད་ལྟ་ང་དེ་སྤོབས་པ་འཕར་གི་འདུག་གང་ལབ་ན་ནང་པའི་ཆོས་དཔེ་མི་སྲིད་གོ་བ་གཏིང་ཟབ་པོ་ཡིན་པ་དེ་ཚོ་ཚན་རིག་པ་དེ་ཚོ་གི་དཔེ་དངོས་ཁམས་ཚན་རིག་གི་སྒང་ནས་ཅིག་ལྟ་གྲུབ་དང་དེ་འདྲ་སྒང་ནས་བདེན་དཔང་བྱེད་ཡོང་གི་ཡོད་པ། དབང་རྩ་ཚན་རིག་གི་ཁྱབ་ཁོངས་ནས་བདེན་དཔང་བྱེད་ཡོང་གི་ཡོད་པ། སེམས་ཁམས་རིག་པ་དེ་འདྲ་སྒང་ནས་བདེན་དཔང་བྱེད་ཡོང་གི་ཡོད་དེ། དེ་རང་ཞེན་ཁོག་ཙམ་མ་ཡིན་པ་ཁོ་རང་གཞུང་ལུགས་ཁོ་རང་ལ་ཅིག་དེང་རབས་ཀྱི་ཤེས་ཡོན་དང་མཐུན་ཚན་སྦྱོར་ཆོག་ཡ་གི་སྐོར་ལ་རྨང་གཞི་གཏིང་མཐུག་པོ་ཅིག་ཡོད་པ། དེ་འདྲ་ཡིན་དུས་ག་ལ་ད་འདི་ཕྱོགས་ལ་དོ་སྣང་བྱས་ནས་ད་རིག་གཞུང་གི་རང་ཚུགས་ཅིག་བཙལ་དགོས། དེ་བཙལ་ན་རྙེད་ཀྱི་རེད་བསམ་བསམ་གི་ད་ཅིག་ཡིད་ཆེས་ག་ལེ་ག་ལེ་ཆེར་འགྱོ་གི་འདུག་ལགས་སོ་དགེ་ལགས། ཨ་ནི་མཐའ་མ་དེ་ལ་ཅིག་དགེ་ལགས་ཀྱི་ད་ལྟ་གི་སྐད་སྐུར་དེ་དང་འབྲེལ་ནས་ཅིག་མི་མང་ལ་ཅིག་སོ་སོ་གི་ཁ་ལོ་རེད། ད་ནང་ཆོས་ཡིན་ན་རེད། རིག་གནས་ཡིན་ན་རེད། དེ་འདྲའི་ལ་ཅིག་ཐོག་ལ་རེ་སྐུལ་འདྲ་ཞུ་ཡ་ཡོད་པས། ད་དེ་རེད། བོད་པ་མང་ང་ཟིག་སོ་སོ་གི་ཆོས་དང་རིག་གཞུང་སྲོལ་རྒྱུན་གྱི་རིག་གཞུང་འདི་ལ་འཛམ་བུ་གླིང་གི་མཐོང་ག་ཚོད་བཞག་པའི་ཚོད་ཀྱིས་ང་ཚོ་གི་གཞོན་སྐྱེས་དེ་ཚོ་དེ་ལ་དོ་སྣང་མེད་པ་འདྲ་བོ་ཅིག་ང་ཚོ་ཕྱི་གི་སང་སང་ཅིག་མྱིག་གིས་མཐོང་ཡ་ཡོད་པ་དང་དེ་འདྲ་སྒང་ལ་ཕར་གཡེང་འགྲོ་བ་འདྲ་བོ་ཅིག་སོ་སོ་གི་ཁྱད་ཆོས་དེ་སོ་སོ་ངས་ཞེ་དྲག་ཅིག་ཟིན་ཐུབ་ཀྱི་མེད་པ་འདྲ་བོ་ཅིག་ད་གདན་ས་ཁག་གི་གྲྭ་བ་འདྲ་བོ་ཡིན་ན་དེ་ངས་ཟིན་གྱི་ཡོད་རེད། ད་ཡང་དེ་གཅིག་པོ་གི་འགྲིག་བསྡད་པ་འདྲ་བོ་ཅིག་དེང་སང་གི་ཤེས་ཡོན་ལ་ཅིག་དོ་སྣང་མེད་པ་འདྲ་བོ་ཅིག་དངོས་གནས་བྱས་ན་ང་ཚོ་ལ་ཁྱད་ཆོས་བཞི་སྤྲད་དགོས་གི་བསམ། འདིའི་སྔོན་ལ་ང་ལྷག་དཀར་ཚོགས་པ་གི་བཅར་འདྲི་ཅིག་བྱས་སོང་། དེའི་སྒང་ལ་ངས་གངས་སེང་འཚོལ་དུ་ཕྱིན་པ་ཟེར་ནོ། ངས་གངས་སེང་དེ་ག་འདྲ་ཅིག་ཡིན་ན་གངས་སེང་མགོ་བཞི་མ་ཟིག་ཡིན་ཟེར་ནས། གངས་སེང་མགོ་བཞི་གང་ཡིན་ཟེར་ན། གཅིག་ནི་དེང་སང་གི་དུས་ཚོད་འདི་ལ་ང་ཚོ་གི་སོ་སོ་གི་ཕ་མེས་ནས་བརྒྱུད་པའི་སྲོལ་རྒྱུན་གྱི་ཆོས་དང་རིག་གཞུང་གི་དེ་ཕར་ཁ་ཕྱོགས་གཅིག་ད་འདེད་ཐུབ་གི་འདུག་ཟེར། གཉིས་ནི་དེང་སང་གི་ཤེས་ཡོན་གྱི་འགྲོ་སྟངས་ཀྱི་ཁ་ཕྱོགས་གཅིག་འདེད་ཐུབ་གི་འདུག་ཟེར། དེ་གཉིས་ཤེས་པའི་རྗེས་ནས་ད་དེ་གཉིས་ཚུར་དེ་དང་མཐུན་པ་ཅིག་མཐུན་ཚན་འདྲ་བོ་ཚུར་ག་འདྲ་སྦྱར་དགོས་འདུག་གནད་འགག་གསུམ། འདི་གསུམ་ཧ་གོ། འདི་གསུམ་མི་གཅིག་གི་ཁྱད་ཆོས་སྒང་ལ་མཚོན་ན་ཚང་བ་ཡིན་ན། དེ་ནི་འོ་ནི་ནང་གི་རིག་གཞུང་གི་རང་ཚུགས་རྙེད་པ་གི་རེ་བ་ཡོད་པ། དེའི་སྒང་ལ་ད་ཕྱི་གི་རང་བཙན་དགོས་ཀྱི་ཡོད་པ། དེ་མགོ་གཅིག་ཅན་དེ་སང་གི་མགོ་བཞི། ད་ད་ལྟ་ད་ག་རང་ཡིན། ང་ཚོ་གི་ཅིག་དེང་སང་གི་དུས་ཚོད་འདི་ལ་ཅིག་ཤེས་ཡོན་སྣ་གཅིག་དང་ཕྱོགས་གཅིག་གིས་ཅིག་མི་རིགས་ལ་ཕན་ཐོགས་སྒྲུབ་མི་ཐུབ་པ། སོ་སོ་རང་གི་དགོས་མཁོ་ཡིན་ན་སྒྲུབ་མི་ཐུབ་པ། ཅིག་ཕྱོགས་མང་པོ་ཅིག་ལ་དོ་སྣང་བྱས་ནས་འོ་ནི་ཅིག་དཀའ་ལས་བྱས་ན་ཡག་པོ་ཡོད་ཀྱི་རེད་ཟེར།